ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཨ་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་གཅིག་བརྒྱུད་ལམ་དེ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དེ་རིང་འདི་ནི་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་18པ། དྲི་མེད་སྡེ་ཚན་དེ་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེའུ་18པ། དྲི་མེད་སྡེ་ཚན། རྒྱལ་བྱེད་ཚལ་དུའོ། ཁྱོད་ནི་ལོ་མ་སྐྱ་བོ་འདྲ། གཤིན་རྗེའི་རྒྱལ་པོས་ཁྱོད་ལ་སྒུག། ཁྱོད་ནི་འཆི་བའི་ཁ་ན་གནས། ཁྱོད་ལ་ལམ་རྒྱགས་དག་ཀྱང་མེད། དེ་ནི་རང་ཉིད་གླིང་དུ་གྱིས། མྱུར་དུ་འབད་ཅིང་མཁས་པར་མཛོད། དྲི་མ་བསལ་ཅིང་ངལ་མེད་པ། མཐོ་རིས་འཕགས་པའི་ས་ཐོབ་འགྱུར། ཁྱོད་ཀྱི་ཚེ་ནི་ཟད་པར་འགྱུར། གཤིན་རྗེའི་རྒྱལ་པོའི་གམ་དུ་སླེབས། མཚམས་ན་སྡོད་པ་ཁྱོད་ལ་མེད། ཁྱོད་ལ་ལམ་རྒྱགས་དག་ཀྱང་མེད། དེ་ནི་རང་ཉིད་གླིང་དུ་གྱིས། མྱུར་དུ་འབད་ཅིང་མཁས་པར་མཛོད། དྲི་མ་བསལ་ཅིང་ངལ་མེད་པ། ཕྱིན་ཆད་སྐྱེ་རྒ་རྙེད་མི་འགྱུར། རིམ་གྱིས་ཅུང་ཟད་ཅུང་ཟད་དང་། མཁས་པས་སྐད་ཅིག་སྐད་ཅིག་གིས། མགར་བ་ཡིས་ནི་དངུལ་བཞིན་དུ། རང་གི་དྲི་མ་བསལ་བར་བྱ། རྒྱལ་བྱེད་ཚལ་དུ། ལྕགས་ལས་རྩྭ་ནི་རབ་ཏུ་ལྡང་གྱུར་ཅིང་། ལངས་ནས་དེ་ཉིད་ཟ་བར་བྱེད་པ་བཞིན། དེ་ལྟར་ཤིན་ཏུ་ལོག་པར་སྤྱོད་པ་རྣམས། རང་གི་ལས་ཀྱིས་ངན་སོང་དག་ཏུ་ཁྲིད། འཆར་ཀ་དམར་པོ་ལ་གསུངས་པ། ཆོ་ག་མེད་པ་སྔགས་ཀྱིས་བྲིས། འདག་ཞལ་མེད་པ་ཁྱིམ་གྱིས་བྲིས། ལེ་ལོ་རིགས་ཀྱི་དྲི་མ་སྟེ། བག་མེད་པ་ནི་བསྲུང་བས་བྲིས། བུད་མེད་དྲི་མ་སྤྱོད་ངན་ཏེ། སྦྱིན་བདག་དྲི་མ་སེར་སྣ་ཡིན། འཇིག་རྟེན་འདི་དང་གཞན་དུ་ཡང་། སྡིག་པའི་ཆོས་ནི་དྲི་མ་ཡིན། དྲི་མ་ལས་ཀྱང་དྲི་མ་སྟེ། དྲི་མེད་ཐ་ཤལ་མ་རིག་པ། དྲི་མ་དེ་ནི་རབ་སྤངས་ནས། དྲི་མེད་མཛོད་ཅིག་དགེ་སློང་དག། རྒྱལ་བྱེད་ཚལ་དུ་ས་རི་ལའོ། ཁ་ཡི་དཔའ་བོ་མ་རབས་དང་། ཐོ་ཅོ་ཅན་དང་སྤྱི་བརྟོལ་ཅན། ཀུ་སྙོན་གྱིས་ནི་འཚོ་བ་སྟེ། ངོ་ཚ་མེད་ལ་འཚོ་བ་ལ། རྟག་ཏུ་གཙང་མ་ཚོལ་བ་དང་། སྐྱོན་མེད་ཁ་གསག་མེད་པ་དང་། དག་པའི་འཚོ་བ་ལ་འདོད་པའི། ངོ་ཚ་ཅན་རྣམས་དཀའ་བར་འཚོ། གང་ཞིག་སྲོག་གཅོད་བྱེད་པ་དང་། རྫུན་གྱི་ཚིག་ནི་སྨྲ་བ་དང་། འཇིག་རྟེན་ན་ནི་མ་བྱིན་ལེན། གཞན་གྱི་ཆུང་མ་དག་ལ་འགྲོད། མི་གང་མྱོས་པར་འགྱུར་བ་ཡི། བཏུང་བ་རྗེས་སུ་སྤྱོད་བྱེད་པ། དེ་རྣམས་འཇིག་རྟེན་འདི་ཉིད་དུ། རང་གི་རྩ་བ་གཅོད་པར་བྱེད། ཀྭ་ཡེ་སྐྱེས་བུ་དེ་ལྟ་བུ། སྡིག་སྤྱོད་མ་བསྡམས་ཤེས་བྱས་ནས། འདོད་དང་ཆོས་མ་ཡིན་པའི་ཆོས། ཡུན་རིང་འདུག་ཏུ་མི་འཇུག་འཚལ། རྒྱལ་བྱེད་ཚལ་དུ། སྐྱེ་བོ་ཇི་ལྟར་དད་པ་དང་། ཇི་ལྟར་དང་བ་བཞིན་དུ་སྦྱིན། དེ་ལ་གང་ཞིག་གཞན་རྣམས་ཀྱི། ཟས་དང་སྐོམ་ལ་རེ་གྱུར་པ། དེ་ནི་ཉིན་དང་མཚན་མོ་ཡང་། ཏིང་ངེ་འཛིན་ལ་འཇུག་མི་འགྱུར། གང་གི་རེ་བ་དེ་བཅས་ཏེ། རྩ་བ་དྲུངས་ནས་ཕྱུང་བྱེད་པ། དེ་རྣམས་ཉིན་དང་མཚན་མོ་ཡང་། ཏིང་ངེ་འཛིན་ལ་འཇུག་པར་འགྱུར། རྒྱལ་བྱེད་ཚལ་དུ། འདོད་ཆགས་འདྲ་བའི་མེ་མེད་དེ། ཁྲོ་བ་ལྟ་བུའི་ཆུ་སྲིན་མེད། རྨོངས་པ་འདྲ་བའི་དྲ་བ་མེད། སྲེད་པ་འདྲ་བའི་ཆུ་ཀླུང་མེད། བཟང་མོའི་གྲོང་དུའོ། གཞན་གྱི་ཉེས་པ་མཐོང་སླ་སྟེ། ཕྱི་ནས་རང་ལ་མཐོང་བར་དཀའ། གཞན་གྱི་ཁ་ན་མ་ཐོ་བ། དེ་ཡི་སྤུན་པ་བཞིན་དུ་འཆར། རང་གི་ཁ་ན་མ་ཐོ་བ། རྒན་པོའི་ཤོ་ངན་བཞིན་དུ་བསྐུང་། གཞན་གྱི་ཉེས་པ་རྗེས་མཐོང་ན། རྟག་ཏུ་འདུ་ཤེས་འཁྲུག་པར་འགྱུར། དེ་ལ་ཟག་པ་ འཕེལ་བར་འགྱུར། དེ་ནི་ཟག་པ་ཟད་ལ་རིང་། རྩྭ་མཆོག་གྲོང་དུའོ། ནམ་མཁའ་ལ་ནི་ལམ་མེད་དེ། ཕྱི་རོལ་པ་ལ་དགེ་སྦྱོང་མེད། འཇིག་རྟེན་སྤྲོས་ལ་མངོན་པར་དགའ། དེ་བཞིན་གཤེགས་པ་སྤྲོས་དང་བྲལ། ནམ་མཁའ་ལ་ནི་ལམ་མེད་དེ། ཕྱི་རོལ་པ་ལ་དགེ་སྦྱོང་མེད། འདུ་བྱེད་རྣམས་ལ་རྟག་པ་མེད། སངས་རྒྱས་རྣམས་ལ་འཇིག་པ་མེད། དྲི་མེད་སྡེ་ཚན་ཏེ་ལེའུ་14་པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།